ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་བརྙན་ཐུང་འདི་ཨ་དྷར་ཀཱར་གྱི་PVC ཡོད་རེད་བ། PVC ཀཱར་འདི་ག་ཅི་ཀཱར་ག་འདྲས་མངགས་དགོས་མེད་ཅོ་ར་འོ་འདི་སྒང་ལ་ཡིན། ཨ་ནི་འདི་མངགས་ལས་སླ་པོ་རེད་ཤག་ཨ་ནི་འདི་ཁ་བྱང་འདི་ཨ་ནི་ངས་ཀྱང་འདི་འོག་ལ་ཌི་སི་ཀི་རིབ་ཤན་བོག་སི་ནང་བླུགས་བཞག་ཡོད། འོ་འདི་མནན་ནས་ཨ་ནི་རང་སྐབས་ཐོག་འགྲོ་གི་རེད། ཁ་ཐུག་གི་འགྲོ་བཞིན་འདུག་བ། myaadhaar.uidai.gov.in འོ་ན་འགྲོ། འདི་འོག་ལ་སྲིད་དུ་ར། Order Aadhaar PVC card ལབ་ཤོག་འོ་འདི་བྱེད། འདི་འོག་འདི་ལ་ནི་སོ་སོ་གི་ཨ་དྷར་ཀཱར་ནམ་བར་ཨ་དྷར་ནམ་བར་ཡོད་ར། འོ་འདི་འདི་རྒྱབ། ཨ་དྷར་ཀཱར་འདི་ཡང་ད་རྒྱ་གར་གྱི་ངོ་སྤྲོད་ལག་ཁྱེར་འདྲ་ཅིག་རེད། ཨ་ནི་དམིགས་བསལ་འདྲ་ཅིག་ད་ཨ་དྷར་ཀཱར་ལབ་ཀྱི་བརྙན་ཐུང་འདི་ཨ་ནི་རྒྱ་གར་ནང་འདི་ཞུ་མཁན་གྱི་ཆེད་དུ་ཡིན། སོ་སོ་གི་ཨ་དྷར་ཀཱར་ནམ་བར་འདི་བླུགས་ར་ཁ་ཐུག་ཨ་ནི་སེ་ཀུ་རི་ཊི་ཀོཌ་འདི་བླུགས། Send OTP ལབ་དེ་མནན་མེད་རེད་ཤག་ཨ་ནི་སོ་སོ་ཁ་པར་ནང་ལ་ཁ་ཐུག་ཨ་ནི་OTP ཞིག་སླེབས་ཀྱི་རེད། ཨ་ནི་སོ་སོ་གི་འདི་རེད་ཤག་ཨ་ནི་སེ་ཀུ་རི་ཊི་ཀོཌ་བླུགས་ཚར་ན་དེ་རྗེས་ལ་སོ་སོའི་ཁ་པར་ཨང་གྲངས་དེ་བླུགས། ཁ་པར་ཨང་གྲངས་བླུགས་ནས་ཨ་ནི་སོ་སོ་གི་ཁ་པར་ནང་ལ་ཨ་ནི་OTP དེ་སླེབས་ཡོང་གི་འདུག One time password དེ་སླེབས་ཀྱི་རེད། OTP generate successfully ལབ་སོང་། ད་སོ་སོ་ཁ་པར་ནང་ལ་འདི་OTP དེ་སླེབས་ཀྱི་རེད། འདི་འོག་དེ་ལ་རྒྱག་ཡ་རེད། Terms and condition. Okay, ནེམ་ར། Sorry. The latest demo. འོ་རེད་ཤག་འདི་རྗེས་ལ་སོ་སོ་གི་ད་འདི་ཕྱི་གསལ་བ་ཞུ་ལ་ཨ་ནི་སོ་སོ་འདི་པེ་ཤ་སྤྲད་རེད་ཤག་འདི་ལ་I hereby ལབ་འདི་ལ་ནེམ། ཨ་ནི་make a payment ལབ་འདི་ནེམ་ར། འདི་རྗེས་ལ་སོ་སོ་གི་ད་ག་རེ་སྤྲད་སྤྲད་རེད་ཤག་ད་credit card, debit card ཨ་ནི་Google Pay དང་PhonePe དང་UPI ག་རེ་ཡོད་ན་འོ་འདི་སྤྲད་འདུག net banking བི་བྱས་འདུག་ར། སོ་སོ་ཨོབ་ཤན་ག་རེ་ལས་སླ་ཡོད་ན་འོ་འདི་བྱེད་ར། Google ད་ངས་ཡིན་ན་ང་ཡིན་ན་ད་ངས་ཀྱི་བིམ་གྱི་རྒྱུན་སྤྲད་ཡིན་པ་UPI རྒྱུན་སྤྲད་ཡོད། སྒོར་མོ་50་མ་ཞིག་སྤྲད་དགོས་མི་འདུག་འདི་ལ། ད་ནམ་རྒྱུན་ཡོངས་རྫོགས་བཟོས་པ་ཡིན་ན་སྒོར་མོ་100་དང་འགྲོ་གི་འདུག་མང་ཆེ་ང་ཚོ་ཚོང་ཁང་ལྟ་བ་ལ་ང་ཚོ་ཀཱར་བཟོ་བ་འགྲོ་ན། དེ་ལས་ཡག་ས་འདི་བཟོས་པ་ཡིན་ན་འདི་ལས་རྦད་ཁོ་རང་རྒྱུ་ཆ་ཡག་ག་དང་དེ་འདྲས་ར་ཞིག་སླེབས་ཀྱི་འདུག་འདི། འདི་སྒང་ལ་འདི་ཁོ་རང་རྒྱ་གར་གཞུང་རང་གི་རེད་བ་འདི། འོ་འདི་གི་ཡག་པོ་འདུག་བྱས་ནས་བདུན་ཕྲག་གཅིག་ནང་ལོགས་ལ་ཨ་ནི་ང་ཚོས་འདི་PVC ཀཱར་འདི་སླེབས་འགྲོ་གི་རེད་འདི། One week later. ཧེ་ལོ་ལྷན་རྒྱས་སྐུ་ཁམས་བཟང་། ཨོ་ད་འདི་འདྲ་ཞིག་སླེབས་ཀྱི་འདུག་ཨ་ནི་སི་པིཌ་པོ་སི་ཊི་བརྒྱུད་བཏང་གི་འདུག་ར། འདི་བདུན་ཕྲག་གཅིག་ད་ཉི་མ་ཁ་ཤས་ཤིག་ནང་སླེབས་འགྲོ་གི་འདུག་མགྱོགས་པོ་ཞེ་པོ་ཞིག་འདུག་འོ་འདྲ་ཞིག་འདུག་ཨ་ནི་སོ་སོའི་པར་དེ་ཚོ་བྱས་དེ་ལ་གཅིག་འདུག་ར། ཨ་ནི་ཧོ་ལོ་གྷ་རམ་བྱས་ར། ཨ་ནི་འདི་མཉམ་དུ་འདི་རྒྱབ་ལ་QR code scan བྱས་འདུག་འདི་ནང་ཆ་ཚང་ཞིག་དང་ཌི་ཊེལ་ང་ཚོ་ག་ཞིག་ཌི་ཊེལ་བྱས་ར། འོ་ཆ་ཚང་ཞིག་འདི་ནང་འདུག་འདི་ང་ཚོ་ཁ་བྱང་བྱས་འོ་འདྲ་ཞིག་འདུག་ད་འདི་སྔོན་མ་འདི་ནམ་རྒྱུན་ང་ཚོ་བཟོས་དང་འདི་ནི་ཁྱད་པར་ཞེ་པོ་ཞིག་འདུག་འདི་issue date དང་འདི་ཧང་སང་ཡག་པོ་འདུག་སྤུས་དག་པོ་འདུག་ར། འདི་ཤུ་མ་རང་ཚོ་ཡང་དེ་འདྲ་བཟོ་ཡས་ཀྱི་འཆར་གཞི་ཡོད་ན། སྒོར་མོ་50་ལ་ནི་ཡག་པོ་ཞེ་པོ་བྱས་ནས་རྒྱུ་ཆ་ཡག་པོ་ཞིག་དང་དེ་འདྲ་ཞིག་འབྱོར་གྱི་འདུག་འོ་འདྲ་ཞིག་རེད་ཤག་ཨ་ནི་རང་ཚོ་དེ་འདྲ་བྱས་ཡིན་ན། ངས་ཀྱི་འདི་བ་འདི་ལ་འདི་གི་ཁ་བྱང་འདི་ངས་སྤྲད་ཤག་འོ་འདི་ག་བ་ནས་བྱེད་དགོས་མེད་ཅེས་ར། འོ་འདི་འདྲ་ཞིག་རེད་ཤག་ལགས་སོ། ཐུགས་རྗེ་གནང་། དེ་རིང་གི་བརྙན་ཐུང་འདི་ཉེ་བོ་བྱུང་ན་ཡིན་གཅིག་མིན་གཅིག་like, share, subscribe བྱེད་རོགས་གྱིས། ལགས་སོ། ཨ་ནི་བོད་རྒྱལ་ལོ།